ཞོགས་པའི་ཉི་ཟེར་དཔེ་དེབ་སྟེང་དུ་འཕྲོས་པ་ནི་ཉི་འོད་ཀྱི་ལག་ཤེས་པའི་དད་འདུན་ལ་གུས་འདུད་ཞུ་སྟངས་ཤིག་ཡིན་ལ། ལག་པ་དང་སོ་རྩེ་ནས་རྒྱུ་སྤུས་ཡར་རྒྱུ་མར་འདྲེན་བྱེད་པའི་ཐེ་ཀྲུང་གྲོང་ལས་སྡེ་བ་ནི། བོད་རིགས་མི་དམངས་ཀྱི་འཚོ་བའི་ཁ་མདོག་གསར་དུ་བསྐྲུན་པའི་མཛེས་སྡུག་གི་འཚོ་སྙིང་ཅིག་རེད། མ་རྒན་ངས་ནི་ང་ཆུང་དུས་ནས་ཅིག་ལོ་དྲུག་བདུན་ཡིན་དུས་ཐ་སོ་གི་ནི། མ་རྒན་དང་མཉམ་དུ་ད་འབྲོག་པ་ཐོན་ལ་འགྲོ་ལ་རེད། ཨོ་དེ་ཐ་སོ་ལོ་དྲུག་བདུན་ཁ་སོ་མ་རྒན་གི་ང་ནི་ཕེ་ར་དེ་འདྲ་མང་མང་ཅིག་བཟོ་བ་རེད། དེ་བཟོ་བའི་དུས་སུ་ནི་དེ་ནི་དེ་ཕེ་ར་དེ་གི་སྤུ་སྒྲིག་གི་ར། སྤུ་དེ་ལུག་གི་སྤུ་རེད། ལུག་སྤུ་ཡིན་དུས་ཐ་སོ་ང་སྒྲིག་ཅིག་འགའ་སྒྲིག་ཅིག་དེ་ཐ་སོ་ནི་ངས་ཆི་ཅི་མི་ཤེས་ལ། ཨ་མ་དེ་འདྲ་ལས་ཀ་དཀའ་མོ་ལས་དགོས་འདུག་བསམ་སྟེ་དེ་འདྲ། མ་རྒན་ལ་ཆི་ཟེར་གི་རེད། ད་ཆི་ཟེར་གི་རེད། སྡུག་གི་དེ་འདྲ་བདག་ཉོ་རེད། སློབ་ཆེན་ནི་མཐར་ཕྱིན་སྐབས་སུ་དེ་ནི་ཨ་མ་སྔོན་མ་མ་རྒན་གི་ཆི་ཟེར་གི་རེད། དེ་ལས་ཀ་དེ་ཡིན། དེ་ནི་ཆི་ཟེར་གི་རེད། ད་ང་ཚོ་ནི་མི་སྲིང་བཞི་ཡོད་རེད། མི་སྲིང་བཞི་ཡོད་དུས་དེ་ནི། མི་སྲིང་གྲས་ནི་ང་ཆེ་ཤོས་དེ་ཡིན་རེད། དེ་ནི་ཆེ་ཤོས་དེ་ཡིན་དུས་ཐ་སོ་གི་དེ་ནི་ཁྱོད་ཚོ་ནི་ད་ཆི་ཟེར་གི་ད་ཁྱོད་ཚོ་ནི་ཡིན་ན་ཁྱོད་ཚོ་དེ་ཟི་དབུལ་པོ་ནི་ཡིན་རེད། དབུལ་པོ་ནི་ཡིན་དུས་ཐ་སོ་གི་དེ་ནི་གོས་འདི་དེ་ཚང་མ་དེ་བེའུ་མི་བདུན་ནི་ཚུར་སློང་། དེ་ནི་མ་རྒན་ཁོ་རང་གི་ཆི་ཟེར་གི་ཕ་གི་དེ་ནི་ཕེ་ར་དེ་འདྲ་བཟོ། དངོས་སྒྲོན་ནི་ཕ་ཡུལ་དུ་ལོག་ནས་ལས་དོན་བྱེད་བཞིན་པའི་སློབ་ཆེན་སློབ་མ་ཞིག་རེད། ཨ་མའི་དཔེ་དེབ་འཐག་པའི་སྣང་བརྙན་དེ་ནམ་རྒྱུན་ཁོའི་སེམས་ཀྱི་མཚོ་མོ་ངོས་སུ་འཆར་བཞིན་ཡོད་པས། ད་གཟོད་ཁོའི་ལག་རྩལ་འདི་རྒྱུན་འཛིན་དང་གསར་གཏོད་བྱེད་པའི་ཆོད་སེམས་བརྟན་པོ་ཞིག་ཡིད་ལ་འཁོར་བ་རེད། བཀའ་ཞུ། བཀའ་ལ་ཅི། དེ་ནས་འུ་གཉིས་ད་ནི་སེ་འདི་གཉིས་པ་དེ་ཅི་ལྟ་ཨ་རེད། རེད་ཨ་རེད། དེ་ནི། ནས་ད་རེད། ནས་དེར་སེ་འདི་གཉིས་པ། མ་སེ་འདི་གཉིས་པ་ཚེ་བོ་ཅི། ནི་མ་རྒན་གི་མ་རྒན་གི་ད་སོ་གི་དེ་རེད། དེ་ཐ་སོ་དེ་ཡང་ཅི། ལ་ཐག་གི་ས་གདན་ཟེར་དེ་ད་ང་ཚོ་བོད་མདོ་དབུས་ཁམས་གསུམ་ནས་སྐད་གྲགས་ཅན་གྱི་ས་གདན་ཅིག་ཡིན་རེད། སྐད་གྲགས་ཅན་གྱི་ལག་རྩལ་ཅིག་ཡིན་རེད། དེ་ནི་ངས་དེ་ལས་ཡིན་ཟེར་ཏེ་ཁོང་རང་ཚོ་ནི་དེ་གྲོས་བཟོ་བ་རེད། ད་ཆི་ཟེར་གི་རེད། གྲོང་པ་ཉ་ཉེ་རིང་ནི་འདྲ་རེད། ཡིན་ནི་འདྲ་རེད། དེ་ནི་འདི་ནི་རི་ཁ་ན་འགྲོ་མི་འཇུག་མི་གི་ཆུང་ནོ་ཉ་གི་ཚ་དེ་འདུག་ཡོད་མཁན། སྤུ་གི་ཚ་འདུག་ཡོད་མཁན་ནི་འདྲ། དེ་ཆེན་ལང་གི་ཡོད་མཁན་ནི་འདྲ། དེ་ནི་ལོ་སྐོམ་པ་ནད་པ་ནི་འདྲ། དེ་ཁྲ་ནི་དེ་འདི་ཟེར་ཏེ་ད་དེ་གཞུང་གཏོགས་ཀྱི་མ་རེད། ལས་གཏོགས་ཀྱི་མ་རེད་ཟེར་དེ་འདི་ཤེས་རེད། ཁྱོད་ཚོ་གི་ལ་ད་ཡོད་དེ་ལས་དེ་ད་བེད་ཆུ་ཡོད་རེད་ཟེར་ཏེ། བེད་ཆུ་ཡོད་ནི་ངས་མི་ཤེས་ཟེར། དེ་ནས་ད་དེ་ལས་ནི་ང་ཚོ་གི་སྔོན་མ་གི་ལག་རྩལ་ཅིག་རེད། དེ་ད་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་ནས་ཡག་པོ་ཡིན་རྒྱུ་རེད། དཔེ་དེབ་བཟོ་བའི་ལག་ཤེས་གཙོ་བོ་ནི་རྒྱུན་དུ་རྒྱབ་པའི་ཁྱད་ཆོས་འདི་ལ་རག་ལས་ཡོད། པ་པའི་རྟ་མིག་ལྟ་བུའི་ཐག་སྟངས་དེ་ཞི་སླ་བ་དང་ཆིང་རྒྱལ་རབས་ཀྱི་མདུད་པ་རྒྱག་སྟངས་རབ་ཆེ་བ་རེད། དེ་ལས་ཁང་པའི་ལག་ཤེས་པ་དག་གི་རྒྱུན་དུ་ནི་ཁ་སྐུད་ཚད་དང་རིམ་གྱིས་ཤེས། དེ་ལ་བརྟེན་ནས་ས་གདན་གྱི་ཡོང་ས་མཉེན་འཇམ་གྱི་ཁྱད་ཆོས་ཐོན་པར་བྱེད་པ་རེད། གལ་ཏེ་གནས་གང་ཞིག་ར་བ་བཅད་ཀྱང་ཁ་སྐུད་ཀྱི་སྣེ་མོ་ནས་སྔར་ལྟར་ཚོན་བཟོ་བྱེད་ཐུབ་པ་ནི་ཁྱད་ཆོས་གལ་ཆེན་ཞིག་རེད། ད་ལ་ལ་ལས་ནི་རེད། ཉོ་ད་ཧེ་ད་ལ་ཅི་ནི་གང་གང་རེད་ན། ནི་གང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 ་རེད་ན་ཨང་ཀི་10་རེད་བྱ་ལ་ཅི་ཨང་ཀི་20་རེད་བྱ་ལ་ཅི་ནི་གཞན་ནི། ཁོ་ནི་མ་ཚོད་རྒྱུ་ཨ་གི། ཚོད་རྒྱུ་ཨ་གི། དེ་དེ་གཅིག་གཉིས་གསུམ་བཞི། དེ་ནས་ང་ཚོ་ཁང་པ་གི་ས་གདན་གི་ལྟ་དུས་ཡིན་ན་ད་སོ་གི་ད་ཆི་ཟིག་ཨང་ཀི་8་འདྲ་བ་ཅིག་གི་ཁོ་གཉིས་ནི་ཁོ་གཉིས་ཕ་རྒྱུད་གི་ཁོ་དང་ཚུ་རྒྱུད་གི་ཁོ་གཉིས་ནི་དེ་ནས་ནི་འདྲི་པོ་ནི་འདྲི་ཡར་སྐོར་ར་སྐོར་ནི་འདྲི་མར་སྐོར་ར་སྐོར་ནི་ཤོ་མ་འོང་དུས་ད་སོ་གི་ད་ཅི་ཨང་ཀི་8་འདྲ་བ་ཅིག་རྒྱ་ནག་གི་དེ་ཅི་ཨང་ཀི་8་འདྲ་བ་ཅིག་གི་དེ་འདྲ་སྐོར་ར། ཁོ་གཉིས་ནི་སྐོར་ར་བཞི་བརྗོད་དེ་ནི་མ་བརྗོད་དེ་ནི་ཁོ་གསལ་བོ་ནི་རེད་ལ་རེད། དེ་ནི་སྤུ་ལུས་ཐུབ་ལ་མ་རེད། ཁྱེད་ཀྱི་གཙོ་བོ་ནི་དེ་འདྲ་རེད། དེ་ནི་ད་ས་གདན་གྱི་སྒྱུ་རྩལ་ཡིན་ན་འདྲ་རེད། དེ་ནི་སྤུ་རྫོགས་ཡིན་ཡིན་ན་འདྲ་རེད། ཚང་མ་ཁྱེད་དུས་ནི་རྒྱུ་མཚན་གྱིས་ལྡན་ཐུབ་པ་རེད། དེའི་ཆེད་དུ་ང་ཚོ་གི་ད་ཆི་ཟིག་གི་རེད། ད་ཁམས་པ་ས་གདན་གྱི་ད་གཙོ་བོ་ཡག་ཤོས་ནི་དེ་དེ་འདྲ་ཞིག་ཡིན་པ་རེད། ཁོ་ཆི་རེད་ཟེར་ན་ལུག་གི་དཔེ་བཟོ་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ཆི་རེད་ཟེར་ན། ཁ་རོག་ང་ཚོ་གི་ཉལ་ས་མགོ་ནས་བཏིང་དགོས་ལ། མི་བསྡད་ས་མགོ་ནས་བཏིང་དགོས་ལ། དེ་ནི་ བོད་དེ་ལ་ཚུར་ཕར་བཙོ་ཚར་དུས་ཐ་སོ་གི་ནི་དེ་ནི་བོད་དེ་ལ་ལོ་ཡུན་རིང་རིང་ཤིང་རིང་ནི་བོད་དེ་གི་ཡོད་དུ་ཅིག་དེ་ནི་བོད་དེ་ཇེ་འཇམ་དང་ཇེ་ཕན་འགྲོ་རེད། དེ་ནི་མི་གི་ལུས་པོ་ལ་ཕན་རེད་ཟེར་ཏེ་དེ་ནི་ཤེས་སུ་ཡོད་རེད། དེ་འདྲ་རེད། པ་བརྒྱུད་རྒྱུ་སྤུས་བཟང་ངན་ཟེར་བ་ནི་བོད་གདན་འཐག་པའི་གོ་རིམ་གཙོ་བོ་ཞིག་རེད། པ་རྒྱུ་བཟང་པོ་ལས་བཟོས་པའི་བོད་གདན་གྱིས་ད་གཟོད་ལུས་ཐང་གི་གྲང་ངར་འགོག་ཐུབ་ལ། བཀྲུ་བ་དང་སྐམ་པ། བཤད་པ་སོགས་ཀྱི་གོ་རིམ་བརྒྱུད། པ་ནི་བོད་རིགས་བུད་མེད་ཚོའི་ལག་ནང་ནས་གཉིད་ལས་སད་པ་བཞིན། ད་གཟོད་སྦོམ་ཕྲ་ཚད་དང་རན་པའི་པ་སྐུད་ལ་བརྒྱུས་པས། བོད་གདན་འཐག་པར་ངང་རྒྱུད་རིང་པོ་ལྡན་དགོས། བོད་གདན་འཐག་ན་རྙོག་འཛིང་ཆེ་བའི་སྐུད་པའི་ཁྲོད་ནས་རྒྱུ་སྤུས་གཉིས་ཀྱི་འབྲེལ་ཐག་གསལ་པོ་ངེས་དགོས་ཤིང་། ཐེར་མ་འཁྲུ་སྟངས་ལ་རྒྱུ་སྤུས་འདྲེས་པ་དང་ཚོན་རྒྱག་པ། མདུད་པ་རྒྱག་པ། འདྲེས་པ་སོགས་ཀྱི་གོ་རིམ་བརྒྱུད་མཐར། ད་གཟོད་རི་མོ་ཡི་མཛེས་སྡུག་གིས་བརྒྱན་པའི་བོད་གདན་ཞིག་ལེགས་པར་གྲུབ་ཐུབ། དེང་རབས་བཟོ་ལས་ལག་རྩལ་མཐོ་སྒང་དུ་དར་ཁྱབ་བྱུང་ཡང་། ལི་ཐང་གི་འཁེལ་འཐག་འཕྲུལ་འཁོར་གྱི་སྒྲ་དབྱངས་སྙན་མོ་དེ་སྔར་བཞིན་དྭངས་ཤིང་གསལ། དངོས་གྲུབ་ཀྱི་སེམས་སུ། ལག་ཤེས་འགའ་རེ་ནི་ངེས་པར་དུ་ལག་བཟོ་ལ་བརྟེན་ནས་རྒྱུན་འཛིན་བྱེད་དགོས་པ་དང་། བརྩེ་བ་འགའ་རེ་ནི་རྒྱུ་སྤུས་ལ་བརྟེན་ནས་ལེན་དགོས་པ་སྙམ་ཡོད། ང་ཚོ་བོད་ཀྱི་ས་གདན་འདི་ནི་གནའ་བོའི་གི་སྒྱུ་རྩལ་ཡིན་ལ། བློ་གྲོས་ཀྱི་ཉིང་བཅུད་ཡིན། དེ་མ་ཚད་ལས་ཀྱི་བརྩེ་དུང་གི་རྒྱུ་མཐུན་དེ་བས་ཀྱང་ཡིན།